ཆོས་དངོས་གནས་དྲང་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གཞན་ཕ་རོལ་གྱི་ཐོག་ནས་ཨ་ནི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དགོས་ཀྱི་ཟེར་ནས་ལབ་པ་མ་རེད། དགོས་མཁོ་ཡོད་པ་ཡིན་ཙང་ཕན་ཐོགས་ཡོད་པ་ཡིན་ཙང་ཁོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ཡ་ཅིག་དགོས་མཁོ་མེད་པ་ཕན་ཐོགས་མེད་པ་ཞིག་ན་དེ་ང་ཚོ་སྔར་གྱི་ལུགས་སྲོལ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཟིན་དགོས་ཡ་རྩ་བ་ཉིད་ནས་མེད་པ། དཔེར་བརྗོད་ཞིག་བརྒྱབ་པ་ཡིན་ན་ང་ཚོ་མི་དཔོན་གྱི་བླ་མ་དཔོན་པོར་ཐུག་པ་ཡིན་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 ཟེར་དེ་ང་ཚོ་གོམས་གཤིས་དང་རེད་དེ་དེ་གོ་ཡ་གི་མི་འདུག་བ། ར་ཡ། དེ་ལ་དེ་འདྲ་རེད་དེ་འདྲའི་ཅིག་ང་ཚོ་ཅིག་སྐད་ཆ་ཞིག་དང་ཡིན་ནའི་རེད། ཅིག་རྣམ་འགྱུར་བསྟན་སྟངས་རེད་དེ་ང་ཚོ་གོམས་གཤིས་ཡིན་ནའི་ཕན་ཐོགས་གང་མེད་ན་གོ་ཡ་གི་མི་འདུག་བ། ཁོ་འགྱུར་དགོས་པ། ག་ཚོད་སུ་ཉམས་པ་སོར་ཆུད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཀྱི་ཡོད་ལབ་ནས་ལོ་100་200་ཕྱིན་འགྲོ་དེ་ལ་ཐུབ་ཡ་ཁག་པོ་ཞེ་དྲག་རེད། འཛམ་བུ་གླིང་འགྱུར་འགྲོ་གི་འདུག་བ། གཅིག་བྱས་ན་འཛམ་བུ་གླིང་མ་འོངས་པ་ལ་ཡ་འཛམ་བུ་གླིང་ཡོངས་རྫོགས་ལ་སྐད་ཡིག་གཅིག་བྱེད་ཡ་ཡོང་སྲིད་པ་རེད། དེ་བྱས་པའི་དེ་ནས་ང་ཚོ་བོད་སྐད་ཡིན་གཅིག་མིན་གཅིག་ཟིན་དགོས་ཟེར་ན་བཤད་དགོས་ཡ་གང་མི་འདུག་བ། ད་ཡིན་ནའི་དོན་དག་དེ་ཡ་རབས་དགོས་ཡ། གཤིས་དུལ་བ་དགོས་ཡ། ད་ཨ་མདོ་ཆུང་ཆུང་ནས་གསུངས་བསྡད་ཡ་ཉོན་མོངས་ལ་ཉེས་དམིགས་སུ་མཐོང་བའི་བློ་ཟེར་མཁན་དེ་ཚོ་སྤྲད་དེ་དེ་དུས་ཡིན་ནའི་དགོས་ཀྱི་རེད་བ། མི་ཞིག་ཡིན་ཕྱིན་ཆད་ལ། འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཞིག་ཡིན་ཕྱིན་ཆད་ལ་དེ་དགོས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་གནད་འགག་ཤེས་སོང་ཨ།